༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉམས་ལེན་དགོས་གལ་ཆེ་བའི་སྐོར་ཝེད་ནམ་གྱི་དད་ལྡན་པར་བཀའ་གནང་འདུག། དཔལ་ས་སྐྱ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ལྷ་བབས་དུས་ཆེན་གྱི་ཉིན་མོ་ནས་བཟུང་སྒྲུབ་ཐབས་ཀུན་འདུས་ཀྱི་གསུང་ཆོས་འཕྲོ་སྐྱོང་དབུ་འཛུགས་གནང་ཡོད་པ། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ཆེས་མཐོའི་ལྷན་ཚོགས་ཀྱིས་རྒྱ་ནག་གི་ཏོག་དབྱིབས་གཉན་རིམས་ཀླད་ཀོར་གྱི་སྲིད་བྱུས་དང་། གཅིག་སྡུད་རིང་ལུགས་འོག་རྒྱ་ནག་གཞུང་གིས་མི་མང་གི་འཕྲོད་བསྟེན་ལ་སྟངས་འཛིན་བྱེད་ཕྱོགས་ཐད་ཉན་ཞིབ་གནང་བ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149བོད་ཟླ་9པའི་ཚེས་24དང་ཕྱི་ལོ་2022ཕྱི་ཟླ་11གི་ཚེས་17གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉམས་ལེན་བྱེད་རྒྱུ་དེ་གལ་ཆེ་ཡིན་པའི་སྐོར་ཝེད་ནམ་གྱི་དད་ལྡན་པ་ཚོས་མཇལ་ཁར་བཅར་བའི་སྐབས་བཀའ་སློབ་སྩལ་གནང་མཛད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་སྒོམ་ཡག་དེ་ངའི་ཉམས་ལེན་གྱི་གཙོ་བོ་རེད། བྱས་ཙང་ཁྱེད་རང་ཚོ་ཆོས་གྲོགས་ཚོ་ད་ངའི་གྲོགས་པོ་རེད། ཨ་ནི་བྱང་ཆུབ་སེམས་དང་སྟོང་ཉིད་སྒོམ་ཡག་དེ་གཙོ་བོ་བྱེད་ཤོག་ཨ། རྒྱ་གར་ནང་ཏོག་དབྱིབས་ནད་དུག་འགོས་ཁྱབ་ཀྱི་གནས་སྟངས་ཇེ་ལེགས་སུ་སོང་བའི་དུས་སྐབས་འདིར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ། རྒྱལ་ཁབ་ཕྱི་ནང་ནས་དད་ལྡན་མི་མང་དང་གནད་ཡོད་མི་སྣ་སོགས་ལ་རེས་གཟའ་ཟླ་བ་ནས་སྤེན་པའི་བར་དུ་སྔ་དྲོ་འཆར་ཅན་ཐུགས་བརྩེ་བ་ཆེན་པོས་མཇལ་ཁ་དང་རླབས་ཆེན་གྱི་བཀའ་སློབ་ལམ་སྟོན་སྩལ་མུས་ཡིན་ཞིང་། ཕྱི་ཟླ་11ཚེས་16ཉིན་གྱི་སྔ་དྲོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཝེད་ནམ་རྒྱལ་ཁབ་ནས་ཕེབས་པའི་མཇལ་བཅར་བ་ཁག་ཅིག་ལ་བཀའ་སློབ་སྩལ་བའི་ནང་། མགོན་པོ་གང་ཉིད་མཆོག་ནས་ཉིན་ལྟར་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་གྱི་ཡོད་པའི་རྗེས་འབྲས་སུ་སེམས་ལ་ཏན་ཏན་འགྱུར་བ་ཐེབས་ཀྱི་ཡོད་པས། ཝེད་ནམ་གྱི་ཆོས་གྲོགས་ཚོས་ཀྱང་འདི་ལྟར་ཉམས་ལེན་དགོས་གལ་ཆེ་བའི་སྐོར་བཀའ་སློབ་སྩལ་གནང་མཛད་འདུག། དེ་རིང་ཁ་སང་བྱང་ཆུབ་སེམས་ཡ་ཏོག་ཙམ་འདུག་བསམ་བློ་བཏང་ན་ལམ་སང་སེམས་ལ་ཡ་གོ་རྒྱུ་ཐེབས་ཡོང་གི། ཨ་ནི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་བྱུང་བས། སྟོང་པ་ཉིད་ལ་ནི་གཟུགས་གཞན་མ་ཡིན་ནོ་ཟེར་དེ་བསམ་བློ་ཞིག་བཏང་ཡོང་དུས། ཁོ་ང་རང་ཚོ་ལ་བོད་སྐད་ཅིག་གཟུགས་སྒྲ་དྲི་རོ་རེག་བྱ་འདུག་མཐོང་བསྡད་པ་དེ་ཚང་མ་ལོ་སྣང་བ་ལྟར་དུ་གྲུབ་མེད་པ། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ། ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་དེ་བསམ་བློ་ནང་ལ་འཁོར་ཡོང་གི། ཡང་བོད་དང་ས་འབྲེལ་ཆགས་པའི་གློ་སྨོན་ཐང་ངམ་མུས་ཐང་གི་ཡུལ་མི་ཁག་ཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན། གོང་ཞུས་ཉིན་གྱི་སྔ་དྲོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གློ་སྨོན་ཐང་གི་སེར་སྐྱ་ཕོ་མོ་གྲངས་150ལ་ཐུགས་དགྱེས་ཚོར་ཆེན་པོས་དམིགས་བསལ་མཇལ་ཁ་སྩལ་གནང་མཛད་འདུག། ཁ་སང་སྔོན་མ་ཡིན་ན་ང་ཚོ་དེ་མི་150ཙམ་ཐོ་དེ་རྒྱག་ཡོད་རེད། ད་འདི་རུ་མི་150ལྷག་ཙམ་ཡོད་ས་རེད། དེ་ནས་ད་དགོས་པ་རྒྱུ་མཚན་ནི་ང་ཚོ་སྤྱིར་བཏང་རྒྱལ་བ་རིན་པོ་ཆེ་ད་ཚང་མ་གིས་ང་ཚོ་ད་ལྟ་སངས་རྒྱས་གཉིས་པ་འདྲ་བོ་ཞིག་ང་ཚོ་བརྩི་བསྡད་ཡོད་རེད། འདི་ཅི་སྟེ་ད་ང་ཚོ་སངས་རྒྱས་དང་པོ་སངས་རྒྱས་བཅོམ་ལྡན་འདས་ང་ཚོ་མཇལ་ཡོད་མ་རེད། དེ་ཡིན་དུས་ད་ང་ཚོ་འདི་ག་རེ་ཟེར་ན་ནེ་པཱལ་འདི་ལ་ཡང་རྒྱལ་བ་རིན་པོ་ཆེ་ཕེབས་ཐུབ་ཀྱི་མི་འདུག། དེ་ད་ལོ་ང་ཚོ་དེ་བློ་བརྟན་ཤུགས་ཀྱིས་དེ་ནས་དེ་མི་རྒད་པོ་རྒན་མོ་དེ་ཚོ་མང་པོ་འདིར་ཕེབས་ཡོད་རེད། དེ་འདི་དང་ཞོར་ལ་ད་ང་ཚོ་མཇལ་ཡ་དེ་དཔེ་མི་སྲིད་གོ་སྐབས་བཟང་པོ་ཞིག་དང་དཔེ་སྐལ་བ་བཟང་པོ་འདྲ་བོ་ཞིག་དེ་འདྲ་ཞིག་ཆགས་སོང་། དེ་འདྲ། བཀའ་སློབ་ད་ལྟ་བཀའ་སློབ་དེ་ཞལ་བཞེས་ཐོབ་མ་སོང་། ང་ཚོ་མི་མང་པོ་རེད་ལ། ད་ལྟ་རིན་པོ་ཆེ་མཇལ་ཁ་དཔེ་བློ་བདེ་པོ་ཐོབ་སོང་ལ། ཁོང་གི་ཕྱག་བྱས་མཇལ་ན། རྒྱུ་རིན་པོ་ཆེ་མཇལ་ལ་ཡིན། རེད་རེད། དེ་སྐུ་པར་མཉམ་པོ་སྐུ་པར་དེ་དྲན། རྒྱལ་བ་རིན་པོ་ཆེ་བྱིན་རླབས་ཆེན་པོ་འདུག། སྤོ་ལགས་ནི་རྒྱལ་བ་རིན་པོ་ཆེ་ད་ལོ་ག་ཚོད་རྗེས་ལ་དངོས་སུ་མཇལ་ཁ་རག་ཡིན་ན། ད་ལན་མ་ན་ཀ་ཕུག་གི། མཇལ་མ་མྱོང་། མཇལ་མ་མྱོང་། ཅེས་མཇལ་མ་མྱོང་། མཇལ་མ། ད་ལན་མ་ན་མཇལ་ཁ་ལ་འོང་མ་མྱོང་། འདི་ལོ་ལ་འདི་མཇལ་ཁ་ལ་འོང་མ་མྱོང་། ལགས་སོ། ཨ་ནི་ད་དེ་རྗེས་ལ་ཕར་ལོག་ནས་ཁ་ཆེ། ད་ཕར་ལོག་ནས་དེ་རྡོ་རྗེ་གདན་མཇལ་འགྲོ་ཡིན། རྡོ་རྗེ་གདན་ལ། ལགས་སོ། ལགས་སོ། ད་དེ་རིང་མཇལ་ཁ་ཡག་པོ་རག་སོང་། ཚེ་རིང་ཡ་ད་རུང་ཡང་ནས་ཡང་ཅིག་མཇལ་ཡས་ཀྱི་སྨོན་ལམ་ཅིག་རྒྱག་བཞག་ཡོད། དཔེ་ཡག་པོ་བྱུང་སོང་། དཔེ་བྱིན་རླབས་ཆེ་པོ། ད་ངའི་བློ་ལ་བསོད་ནམས་མེད་ན་བསོད་ནམས་ཡོད་པའི་ད་ལན། ཐུགས་རྗེ་ཆེ་ཞུ་བ་དང་གོང་ནས་གོང་མཇལ་ཡས་ཆེ། ད་རྒྱལ་བ་རིན་པོ་ཆེ་མཇལ་རོགས་ཟེར་ནས་གསོལ་བ་བརྒྱབ་པ་ཡིན་བརྒྱབ་པ་ཡིན། དེ་རིང་མཇལ་སོང་། བློ་བདེ་སོང་། དེ་ནས་ཡང་ན་ཡང་དུ་མཇལ་ཡས་ཀྱི་སྨོན་ལམ་ཡོད། སྔོན་མ་ང་བློ་སྒྲིག་འཛུགས་ཀྱི་ནང་ལ་ཏོག་ཙམ་བསྡད་རེད་ལ། དེ་ནས་ང་དགོངས་པ་ཞུས་ནས་ང་བློ་གི་མ་པ་རེད་ནས་ད་ལོ་40ལྷག་མ་ང་བློ་ནང་བསྡད་རེད་ལ། ལོ་40ཧ་ལམ་50ཟ་མ་ཟིན། ད་སྔོན་མ་ཅིག་མཇལ་མྱོང་། ཡིད་བཞིན་ནོར་བུ་མཇལ་མྱོང་། ད་ང་ལོ་80རེད་སོང་། མཐའ་མ་དེར་ཅིག་མཇལ་ཐུབ་ན་སོང་། ད་ནི་དཔེ་མི་སྲིད་ཡག་པོ་མཇལ་སོང་ལ། དེ་ནས་ད་རུང་དུས་ཡུན་འདི་ལ་ཅིག་མཇལ་ལུགས་ཀྱི་སྨོན་ལམ་ཡོད་ལ། ད་ ད་ནི་དཔེ་མི་སྲིད་ཡག་པོ་རེད་སོང་། ཐུགས་རྗེ་ཆེ། སྐུ་ཚེ་རིང་། འདི་ད་རིང་ཁོང་མཇལ་དང་དཔེ་མི་སྲིད་ཐུགས་དགའ་བོ་བྱུང་སོང་། ཐེངས་དང་དངོས་སུ་མཇལ་བ་ཐེངས་དང་པོ་ཡིན་ན། དེ་སྔོན་ ཐེངས་དང་པོ་རེད། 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 དངོས་སུ་མཇལ་བ། ལགས་སོ་ལགས་སོ། ད་ལྟ་ཁོ་གནས་སྟངས་ཚང་མ་ང་ཚོ་བོད་གཞུང་བོད་འདི་བོད་ཡོད། ཚང་མ་མཐུན་འགྲོ་གི་རེད། སྐད་ཆ་བཤད་སྟངས་དང་། ཚོ་སྙིང་རྗེ་རེད། ཟ་མ་ཟ་སྟངས་དང་གོ་ལག་དུག་ལོག་གོན་སྟངས་དང་ཚང་མ་བོད་དང་མཐུན་འགྲོ་གི་རེད། གཞན་ཡང་གློ་སྨོན་ཐང་གི་མཇལ་བཅར་བ་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསལ་བཤད་མཇལ་རྒྱུ་བྱུང་བ་འདི་ནི་སྐལ་བཟང་གི་ཉིན་མོར་ངོས་འཛིན་སླད། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་སངས་རྒྱས་དངོས་སུ་མཇལ་སོང་ཞེས་པའི་གློ་སྨོན་ཐང་གི་སྲོལ་རྒྱུན་ཞབས་གཞས་འཁྲབ་སྟོན་གནང་སོང་། གཞན་ཡང་བོད་དང་ས་འབྲེལ་ཆགས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་ཁག་སྟེ། ཡོལ་མོ་དང་ཙུམ། ཝ་ལུང་། དལ་པོ། གླེ་མི། ཤར་ཁུམ་བུ། གློ་སྨོན་ཐང་སོགས་ནི་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་སོགས་དང་དམིགས་བསལ་འབྲེལ་བ་ཡོད་པ་མ་ཟད། ལྷག་པར་དུ་ཕྱི་ལོ་1960འི་ནང་གློ་སྨོན་ཐང་དུ་བོད་མི་2000ལྷག་གིས་གློ་དམག་སྒར་ཆེད་འཛུགས་ཀྱིས་རྒྱ་ནག་ལ་ཕར་རྒོལ་བྱས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས། བོད་ནང་གི་བོད་མི་ཚོས་རྒྱ་ནག་གི་ག་སོ་དང་ཏའོ་དབྱིང་སོགས་སུ་ཚོང་ལས་དང་བགྲོ་གླེང་གཙོས་ཉིན་རེའི་འཚོ་བའི་བྱེད་སྒོ་སྣ་ཚོགས་ཤིག་གཉེར་བཞིན་ཡོད་པ་དང་། ལོ་ཤས་སྔོན་བོད་ནང་གི་བོད་མི་ཁག་ཅིག་ནས་གང་ཡང་ཐད་ཐད་གཏོང་དྲ་ལམ་ཞེས་རྒྱ་ནག་གཞུང་འབྲེལ་གྱི་ཆོག་མཆན་ཡོད་པའི་བོད་ཀྱི་སྐད་ཡིག་ཁོ་ནའི་སྤྱི་ཚོགས་དྲ་ལམ་མཉེན་ཆས་གསར་འཛུགས་བྱས་ཡོད་ཀྱང་། ཕྱི་ཟླ་11གི་ཚེས་14ཉིན་བོད་ཡིག་གི་སྤྱི་ཚོགས་དྲ་ལམ་དེ་སྒོ་རྒྱག་རྒྱུའི་གསལ་བསྒྲགས་ཤིག་སྤེལ་འདུག་ཅིང་། འབྲེལ་ཡོད་གནས་ཚུལ་མཁོ་སྤྲོད་པ་ཞིག་གིས་གང་ཡང་འབྲེལ་ཡོད་མི་སྣས་ད་ལྟའི་ཆར་ཕྱི་ཡི་རྒྱལ་ཁབ་སོགས་གང་དུ་ཐད་གཏོང་ཐོ་འགོད་བེད་སྤྱོད་མི་ཐུབ་པའི་སྐོར་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་ཀྱང་། ཞིབ་ཕྲ་གང་ཡང་གསུང་གི་མི་འདུག་འདས་པའི་ཉིན་ཤས་རིང་གནས་ཚུལ་འདིར་མཇུག་འདེད་ལྟ་ཞིབ་བྱས་པའི་སྐབས། མཉེན་ཆས་སྒོ་རྒྱག་རྒྱུའི་གསལ་བསྒྲགས་སྤེལ་བའི་རྗེས། འདིར་སྤྱོད་མཁན་ཚོས་རང་རང་གི་ཐོ་འགོད་དེབ་སྐྱེལ་ཁག་ཕྱིར་འཐེན་བྱེད་བཞིན་ཡོད་པ་ཤེས་རྟོགས་བྱུང་ཡོད། འབྲེལ་ཡོད་གནས་ཚུལ་མཁོ་སྤྲོད་པ་གཞན་ཞིག་གིས་ད་ལྟའི་ཆར་གང་ཡང་ལས་གཉེར་ཁང་གིས་མཉེན་ཆས་འདི་སྒོ་བརྒྱབ་པའི་རྒྱུ་མཚན་ཐུག་ས་གཅིག་ནི། དངུལ་གྱི་དཀའ་ངལ་ཞིག་ཡིན་པའི་སྐོར་བརྗོད་ཡོད་པ་ལས། ཞིབ་ཕྲའི་གནས་ཚུལ་གསལ་ཁ་མེད་སྐོར་འགྲེལ་བརྗོད་གནང་གི་འདུག་གང་ཡང་སྤྱི་ཚོགས་ཐད་གཏོང་དྲ་ལམ་ནི་2018ཙམ་ནས་འགོ་ཚུགས་ཤིང་། དྲ་རྒྱ་ཡོངས་རྫོགས་བོད་ཡིག་ཐོག་བཀོལ་སྤྱོད་བྱེད་ཀྱི་ཡོད་པ་མ་ཟད། ཐད་གཏོང་ངོས་སུ་ཕ་སྐད་ཀྱི་ལང་ཚོའི་སྟངས་སྟབས་བསྒྱུར་ས་དང་། དེ་བཞིན་འཚོ་བ་ཡི་དགའ་སྐྱོ་གླུ་རུ་ལེན་ས། ཁྱད་མཚར་གྱི་བྱེད་ནུས་སོར་རྩེ་ས་སོགས། ཚོང་ལས་དང་བརྙན་ལམ་བརྩམས་ཆོས་སོགས་སྤེལ་བའི་བྱེད་ནུས་པའི་གདན་ས་ཞིག་ཀྱང་ཡིན་པ་རེད། དཔལ་ས་སྐྱ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་གིས་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་ལྷ་བབས་དུས་ཆེན་ཉིན་མོ་ནས་བཟུང་སྒྲུབ་ཐབས་ཀུན་འདུས་ཀྱི་གསུང་ཆོས་སྤྲོ་སྐྱོང་དབུ་འཛུགས་གནང་ཡོད་པ་རེད། པ་སངས་ཚེ་རིང་ལགས་ཀྱིས་བཏང་གནང་བའི་གནས་ཚུལ་འདི་གཟིགས་རོགས་གནང་། འདི་ལོའི་སྤྱི་ཟླ་11པའི་ཚེས་15ལྷ་བབས་དུས་ཆེན་གྱི་དུས་བཟང་ཁྱད་པར་ཅན་ཉིན་ནས་རྒྱ་གར་གནས་མཆོག་རྡོ་རྗེ་གདན་དཔལ་ས་སྐྱའི་གཙུག་ལག་ཁང་དུ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་དབུ་བཞུགས་ཐོག་སྐྱབས་མགོན་ས་སྐྱ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་གིས་དགེ་འདུན་པ་དང་བཙུན་མ། དེ་བཞིན་ཕྱི་ནང་གི་དད་ལྡན་ཆོས་ཞུ་བ་ཁྱོན་1300ལྷག་ལ་སྒྲུབ་ཐབས་ཀུན་འདུས་པའི་གསུང་ཆོས་ཀྱི་འཕྲོས་མ་དབུ་འཛུགས་གནང་ཡོད་སྐོར་གནས་མཆོག་རྡོ་རྗེ་གདན་ནས་རཱཇ་པུར་ས་སྐྱ་ཆོས་སྒར་གྱི་འགན་འཛིན་དང་གསུང་ཆོས་གོ་སྒྲིག་ཚོགས་ཆུང་གི་ཚོགས་མི་བླ་མ་བསོད་ནམས་ཆོས་རྒྱལ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། ཁྲི་འཛིན་རཏྣ་བཛྲ་རིན་པོ་ཆེ་མཆོག་ནས་འདི་སྒྲུབ་ཐབས་ཀུན་འདུས་ཀྱི་གསུང་ཆོས་ཅིག་དབུ་འཛུགས་གནང་ཡོད་རེད། ལྷ་བབས་དུས་ཆེན་ནས་དབུ་འཛུགས་བྱས་ནས། དེ་ནས་2019ནས་འདི་2020གི་ད་ཟླ་བ་དང་པོའི་ད་ཚེས་ཞག་ཡིན་དུ་མ་གཏོགས་གྲུབ་ཡོད་མ་རེད། དེ་ནས་འདི་དབང་ཆ་ཚང་ཞིག་གྲུབ་ཡོད་མ་རེད། ད་དབང་འདི་དབང་ཚན་མང་པོ་ཞིག་ཡོད་རེད་བ། སྒྲུབ་ཐབས་ཀུན་འདུས་ནང་ལ་ད་དབང་དང་རྗེས་གནང་དེ་འདྲ་དཔེ་མང་པོ་ཡོད་རེད། དེ་དུས་དེ་ནས་རྩ་བའི་2020གི་ཡང་ལོ་མཇུག་དེ་བ་ལ་གནང་ཡས་ཀྱི་དེ་འདྲའི་གི་ད་འཆར་གཞི་དང་ཡོད་རེད། ཡིན་ན་ཡང་ད་ཅིག་འཛམ་གླིང་ཁྱོན་ཡོངས་ལ་དེ་འདྲའི་གི་ད་ཏོག་དབྱིབས་ནད་ཡམས་འདི་ཁྱབ་གདལ་ཕྱིན་པའི་རྐྱེན་གྱིས་དེ་ནས་ལོ་གཉིས་གསུམ་ཅིག་དེ་འདྲའི་བྱུང་ཡོད་མ་རེད། དེ་ནས་ད་ལོ་2022གི་དེ་ནས་ཕྱི་ཟླ་11གི་ཚེས་པ་15དེ་ནས་རྒྱལ་བ་ལྷ་ལས་བབས་པའི་དུས་ཆེན་གྱི་ད་དུས་བཟང་ཁྱད་པར་ཅན་དང་སྟབས་བསྟུན་བྱས་ནས་དེ་ནས་སྔོན་མའི་གི་ད་གསུང་ཆོས་ཀྱི་འཕྲོས་མ་དེ་དེ་ནས་དབུ་འཛུགས་གནང་བྱས་ནས་དེ་འདྲ་ཆགས་བསྡད་ཡོད་རེད། ཡང་འདི་ཚེས་15འི་ཉིན་གྱི་སྔ་དྲོ་རྒྱལ་བ་ལྷ་ལས་བབས་པའི་དུས་བཟང་ཁྱད་པར་ཅན་གྱི་ཉིན་མོར་གནས་མཆོག་རྡོ་རྗེ་གདན་དུ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་དབུ་བཞུགས་ཐོག་གནས་བརྟན་ཕྱག་མཆོད་རྒྱས་པ་གསུངས་གནང་ཡོད་པ་མ་ཟད། ཉིན་རྒྱབ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་གིས་དགེ་འདུན་པ་དང་བཙུན་མ། དེ་བཞིན་ཕྱི་ནང་གི་དད་ལྡན་ཆོས་ཞུ་བ་1300ལྷག་ལ་ལྷ་མོ་རི་ཁྲོད་ལོ་མ་གྱོན་མའི་རྗེས་གནང་བཀའ་དྲིན་བསྩལ་ཡོད་པ་ཁོང་ནས་མུ་མཐུད་གསུངས་དོན། དེ་ནས་ཁ་སང་ད་ཚེས་པ་15ཉིན་མོ་དེ་ལ། དེ་ནས་ལྷ་བབས་དུས་ཆེན་འཁེལ་གྱི་ཡོད་དུས་ཙམ་པ་ལ་ཞོགས་ཀས་དེ་ལ་ང་ཚོའི་གི་ད་དེ་ཚོགས་ཡོངས་ནས་གོང་མ་རིན་པོ་ཆེ་དབུ་བཞུགས་ཐོག་ནས་དེ་ནས་ཚོགས་ཡོངས་ཀྱི་གནས་བརྟན་ཕྱག་མཆོད་རྒྱས་པ་དེ་མར་གསུངས། དེ་ནས་ཉིན་གུང་རྒྱབ་ལ་ད་ལྟ་དེ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ནས་ནས་ལྷ་མོ་ལོ་མ་གྱོན་མའི་གི་དེ་ནས་རྗེས་གནང་ཅིག་མར་བཀའ་དྲིན་བསྩལ་གནང་ཡོད་རེད། ཡང་ཁོང་གིས་ད་ལྟའི་ཆར་གནས་མཆོག་རྡོ་རྗེ་གདན་དུ་ཆོས་ཞུ་བ་དེ་ཙམ་མང་པོ་ཕེབས་མེད་ན་ཡང་། འདི་ལོའི་སྤྱི་ཟླ་12་པའི་ཚེས་19་ནས་ཕྱི་ལོ་2023་ཕྱི་ཟླ་དང་པོའི་ཚེས་1་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཆོས་འབྲེལ་བཀའ་དྲིན་སྩལ་གཏན་འཁེལ་ཡོད་པ་བཞིན། འདི་ལོའི་སྤྱི་ཟླ་12་པའི་ནང་དད་ལྡན་ཆོས་ཞུ་བ་མང་པོ་ཞིག་ཕེབས་རྒྱུའི་ཚོད་དཔག་བྱེད་བཞིན་ཡོད་འདུག། ཡང་ད་ལྟའི་ཆར་དགའ་ལྡན་ཕོ་བྲང་གི་དྲ་རྒྱའི་ཐོག་སྤེལ་བའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་ལྟར་བྱས་ན། རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་འདི་ལོའི་སྤྱི་ཟླ་12་པའི་ཚེས་29་དང་30་ཉིན་གཉིས་རིང་གི་སྔ་དྲོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་མང་ཚོགས་ལ་བྱང་ཆུབ་སེམས་འགྲེལ་གྱི་བཀའ་ཆོས་དང་། ཚེས་31་ཉིན་གྱི་སྔ་དྲོ་སྒྲོལ་མ་21་གི་རྗེས་གནང་བཀའ་དྲིན་སྩལ་རྒྱུ་དང་། ཕྱི་ལོ་2023་ཕྱི་ཟླ་དང་པོའི་ཚེས་1་ཉིན་གྱི་སྔ་དྲོ། དགེ་ལུགས་ཆོས་བརྒྱུད་འཛིན་པ་ཡོངས་ནས་ཇི་ལྟར་གསོལ་བ་བཏབ་པ་ལྟར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། སུའེ་ཏེན་གྱི་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་གྲགས་ཅན་གྷི་རེ་ཊ་ཐུན་བྷག་ལགས་ཀྱིས་རྒྱལ་ཚོགས་ཀྱི་ཁོར་ཡུག་ཚོགས་ཆེན་ཐེངས་27་སར་མ་ཕེབས་པར་ངོ་རྒོལ་གྱི་རྣམ་འགྱུར་བསྟན་ཡོད་ཀྱང་། འཛམ་གླིང་ས་ཕྱོགས་གང་ས་ནས་ན་གཞོན་ལས་འགུལ་བ་དང་ལྷག་པར་དུ་བུད་མེད་ཀྱི་འགོ་ཁྲིད་མང་པོས་གོ་ལའི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་སྟེང་མཉམ་ཞུགས་བྱས་ནས་བུད་མེད་ཀྱི་ནུས་པ་དང་འབྲེལ་བའི་རྣམ་འགྱུར་བསྟན་ཡོད་པ་མ་ཟད། ལས་འགུལ་སྣ་མང་སྤེལ་ཏེ་གྲུབ་འབྲས་གཡུར་དུ་ཟ་བ་བླངས་ཡོད་ཅེས། ཨ་རིའི་གནམ་གཤིས་འགྱུར་ལྡོག་ལས་འགུལ་བ་ལོ་ན་20་ཡིན་པ་རྒྱལ་ཚོགས་ཀྱི་གནམ་གཤིས་ཐད་སྤྱི་ཁྱབ་དྲུང་ཆེར་སློབ་སྟོན་པ་སོ་ཧྥི་ཀི་ཡ་ནི་ལགས་ཀྱིས་བི་བི་སི་གསར་ཁང་ལ་འགྲེལ་བརྗོད་བྱས་འདུག། How can we support and empower female leadership? སོ་ཧྥི་ཀི་ཡ་ནི་ལགས་ནི་ཨ་མི་རི་ཀའི་མི་སེར་གྱི་གནས་བབ་ཡོད་པའི་ཨི་རན་གྱི་མི་རིགས་ཤིག་ཡིན་ལ། ཉེ་སྔོན་བཞུགས་སྒར་རྡ་རམ་ས་ལར་བཅར་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ། ཨི་རན་ནང་དུ་ན་གཞོན་བུད་མེད་ཚོས་ངོ་རྒོལ་གྱི་གྱེན་ལངས་བྱེད་ཀྱི་ཡོད་པས། བུད་མེད་ཚོར་ནུས་སྟོབས་གོང་འཕེལ་གཏོང་ཐབས་སྐོར་བཀའ་འདྲི་ཞུས་འདུག། Human nature, male have more interest, power, female more kindness. སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མི་ཡི་སྤྱི་ཚོགས་སུ་སྐྱེས་པ་ཚོའི་ངོས་ནས་དབང་ཆའི་ཐོག་ལ་དོ་སྣང་ཆེ་བ་དང་། བུད་མེད་ཚོར་བྱམས་བརྩེའི་ཐད་དོ་སྣང་ཆེ་བ་ཡོད་པས། བུད་མེད་ཚོར་དཔེར་ན་གཞན་ལ་རོགས་བྱེད་པའི་ཚོར་ཤུགས་ཡོད་པས། འཛམ་གླིང་འདི་བྱམས་བརྩེ་དང་བདེ་སྐྱིད་ལྡན་པར་བསྐྲུན་པའི་ནུས་པ་ཆེ་བ་ཡོད་པས། དབུ་ཁྲིད་སྐྱེད་སྲིང་དང་འཚེ་མེད་ཞི་བ་ཐབས་ལམ་ལ་བརྟེན་རྒྱུ་ནི་གལ་ཆེ་ཡིན་པའི་རང་བཞིན་ཐོག་ལམ་སྟོན་གནང་ཡོད་པ་རེད། ཀོབ་27་ཞེས་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་ཚོགས་ཆེན་ཐེངས་27་པ་ཟླ་བ་འདིའི་ཚེས་6་ནས་18་བར་ཨི་ཇིབ་རྒྱལ་ཁབ་ཏུ་འཚོགས་བཞིན་ཡོད་པ་དང་། ལྷན་ཚོགས་དེར་བོད་མིའི་སྐུ་ཚབ་ཏུ་ཡང་བུད་མེད་ཁག་ཅིག་མཉམ་ཞུགས་བྱས་ཏེ། བོད་ནང་གི་ཁོར་ཡུག་གཉན་འཕྲང་སྐོར་ཞུ་སྐུལ་གནང་ཞིང་། རྒྱལ་ཚོགས་ཀྱི་སྐུ་ཚབ་དང་ཡུ་རོབ་མཐུན་ཚོགས་ཀྱི་འགོ་ཁྲིད་སོགས་གནད་ཡོད་མི་སྣ་མང་པོར་མཇལ་ཡོད་པ་རེད། འདིའི་ཁྲོད་དབྱིན་ཡུལ་གྲོས་ཚོགས་འཐུས་མི་ཀོ་རིས་ལོ་ཡིས་བོད་མིའི་སྐུ་ཚབ་དང་མཇལ་འཕྲད་གནང་ནས། བོད་ཀྱི་ཁོར་ཡུག་ཐད་ཞུ་སྐུལ་གནང་བའི་ནང་དོན་ཁག་ལ་གསན་ཞིབ་གནང་ཞིང་། བོད་ཀྱི་ཁོར་ཡུག་དང་སྣོད་བཅུད་འདི་འཛམ་གླིང་གོ་ལའི་ཁོར་ཡུག་བདེ་འཇགས་ལ་འཐབ་ཇུས་ཀྱི་ཐོག་ནས་གལ་འགངས་ཆེན་པོ་ཇི་ལྟར་ཆགས་མིན་གོ་རྟོགས་བྱུང་སོང་ཞེས་ཁོང་གིས་ཊུའི་ཊར་དྲ་རྒྱའི་ཐོག་ལ་བཀོད་འདུག། ཀྲིས་ལོ་ཡིས་ཊུའི་ཊར་སྤྱི་ཚོགས་དྲ་རྒྱའི་ཐོག་བོད་མིའི་སྐུ་ཚབ་དང་མཇལ་འཕྲད་གནང་བའི་གནས་ཚུལ་བཀོད་འདུག་པའི་ནང་ལ་ད་དུང་། བོད་མིའི་སྐུ་ཚབ་དང་མཇལ་ནས་བོད་ཀྱི་ས་ཐོག་ནས་གོ་ལའི་མི་གྲངས་ཐེར་འབུམ་གཅིག་དང་གྲངས་ཆུང་བཞི་ལྷག་ལ་འཐུང་ཆུ་མཁོ་འདོན་བྱེད་ཀྱི་ཡོད་པ་ངོ་སྤྲོད་བྱུང་སོང་ལ། བོད་ཀྱི་ཁོར་ཡུག་གནས་སྟངས་ཡར་རྒྱས་དགོས་པ་དང་། གནམ་གཤིས་འགྱུར་ལྡོག་ཐད་ཚན་རིག་དང་མཐུན་པའི་ཞིབ་འཇུག་བྱེད་རྒྱུ་བཅས་ཕྱི་གསལ་ནང་གསལ་བཟོ་དགོས་པ་གལ་ཆེན་དུ་གཟིགས་བྱུང་ཞེས་བཀོད་པའི་ནང་འདུག། CECC་ཞེས་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ཐོག་ལ་ལྟ་ཞིབ་གནང་མཁན་གྱི་ཆེས་མཐོའི་ལྷན་ཚོགས་ཀྱིས་རྒྱ་ནག་གི་ཏོག་དབྱིབས་གཉན་རིམས་ཀླད་ཀོར་གྱི་སྲིད་བྱུས་དང་མི་གཅིག་དབང་སྒྱུར་རིང་ལུགས་འོག་མི་མང་གི་འཕྲོད་བསྟེན་ལ་སྟངས་འཛིན་བྱེད་ཕྱོགས་ཞེས་པའི་བརྗོད་གཞིའི་ཐོག་ཨ་མི་རི་ཀའི་རྒྱལ་སར་ཉིན་ཞིབ་ཚོགས་འདུ་གནང་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། རྒྱ་ནག་གཞུང་གིས་ཏོག་དབྱིབས་རིམས་ནད་རྩ་མེད་བཟོ་རྒྱུ་ལ་ཆེད་དམིགས་ཀྱིས་རིམས་ནད་ཀླད་ཀོར་གྱི་སྲིད་ཇུས་ཞེས་པ་རྒྱ་ནག་གིས་གཙོས་པའི་བོད་དང་ཤིན་ཅང་སོགས་གྲངས་ཉུང་མི་རིགས་ཀྱི་ས་ཁུལ་ཡོངས་ལ་ལག་བསྟར་བྱས་ཡོད་པ་དང་། སྲིད་ཇུས་དེ་ཉིད་དོན་འཁྱོལ་ཡོང་ཐབས་སུ་བོད་ཀྱི་རྒྱལ་ས་ལྷ་ས་གཅིག་པུའི་ནང་བོད་མི་དང་རྒྱ་ནག་གི་ཧན་མི་རིགས། ས་གནས་ཀྱི་ཁ་ཆེའི་གྲངས་ཉུང་མི་རིགས་སོགས་ཁྱོན་མི་སེར་སྟོང་ཕྲག་མང་པོ་ཟུར་བཀག་ཏུ་བཅུག་པ་མ་ཟད། རིམས་ནད་དང་འབྲེལ་བའི་ཁྱིམ་སྡོད་བཀའ་རྒྱ་དམ་པ་སོགས་ཀྱི་དམ་དྲག་ཁག་ཕྱིར་འཐེན་དགོས་ཞེས་པ་ས་གནས་སྲིད་གཞུང་ལ་ངོ་རྒོལ་གནང་མཁན་འདས་པའི་ཟླ་ཤས་ནང་མང་པོ་བྱུང་ཡོད་པ་དང་། དེ་ཡི་ཁྲོད་གཞི་རིམ་མི་མང་མང་དག་ཅིག་རྒྱ་ནག་གཞུང་གིས་བཀག་ཉར་བྱས་པའི་གནས་ཚུལ་ཡང་ཐོན་ཡོད། ཕྱི་ཟླ་11་ཚེས་15་ཉིན་CECC་ཞེས་ཨ་མི་རི་ཀའི་འཛིན་སྐྱོང་དང་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་ཚོགས་ཆུང་གིས། རྒྱ་ནག་གི་གཉན་རིམས་ཀླད་ཀོར་གྱི་སྲིད་ཇུས་དང་མི་གཅིག་དབང་སྒྱུར་རིང་ལུགས་འོག་མང་ཚོགས་ཀྱི་འཕྲོད་བསྟེན་ལ་དམ་དྲག་ཐོག་ཉན་ཞིབ་ཞིག་ཚོགས་ཡོད་པ་རེད། This past year, transnational repression has been a particular concern for this commission, And the report details the tools used by འདས་པའི་ལོ་ཤས་ནང་རྒྱ་ནག་གཞུང་གིས་རྒྱལ་ནང་ཙམ་མ་ཟད་རྒྱལ་སྤྱིའི་སྤྱི་ཚོགས་ཐོག་དྲག་གནོན་ཤུགས་ཆེར་བཏང་ཡོད་པའི་གནད་དོན་ཁྲོད། རྒྱལ་ཁབ་གཞན་ནང་གནས་སྡོད་བྱེད་མཁན་རྒྱ་ནག་གཞུང་དང་ལྟ་བ་མི་མཐུན་པའི་ཚོར་ཁ་འགོག་པ་དང་། ཡང་བཙན་བྱོལ་མི་མང་ཚོར་དྲག་གནོན་སྔར་ལྷག་ཤུགས་ཆེ་རུ་བཏང་བ། ཕྱི་ཕྱོགས་སུ་ཡོད་པའི་རྒྱ་རིགས་མང་ཚོགས་ཐོག་སོ་ལྟ་བྱས་པ་དང་། རང་ཡུལ་དུ་ཕྱིར་ལོག་དགོས་པའི་བཙན་བཀའ་གཏང་རྒྱུའི་ཐབས་ལམ་ཇེ་མང་དུ་འགྲོ་ཡོད་པ་དང་། གནད་དོན་འདི་རིགས་ཨ་མི་རི་ཀའི་འཛིན་སྐྱོང་དང་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་ཚོགས་ཆུང་ལ་བློ་འཚབ་ཆེ་བ་ཞིག་ཏུ་གྱུར་ཡོད་པ་གསུངས་སོང་། ཐེངས་འདིའི་ཉན་ཞིབ་ཐོག་ཕྱི་འབྲེལ་ལས་དོན་ལྷན་ཚོགས་ནང་རྒྱལ་སྤྱིའི་འཕྲོད་བསྟེན་ཐོག་གི་ཉམས་ཞིབ་པ་སྐུ་ཞབས་ཡང་ཛོང་ཧོང་ལགས་དང་། Freedom House འམ་རང་དབང་ཁང་པའི་ཉམས་ཞིབ་པ་སཱ་ར་ཀུག་ལགས། ཡང་དེ་བཞིན་ཨ་མི་རི་ཀའི་པྲིན་སི་ཊོན་གཙུག་ལག་སློབ་གྲྭ་ཆེན་མོའི་ནང་ཆབ་སྲིད་དང་རྒྱལ་སྤྱིའི་ལས་དོན་གྱི་སློབ་དཔོན་ལས་རོགས་སྐུ་ཞབས་རོ་རི་ཊུར་ཀས་ལགས་བཅས་ལྷན་ཞུགས་གནང་འདུག། Posts about COVID-19 lockdowns in ethnic minority regions like Xinjiang and Tibet, where reports of starvation have emerged, have been subject to ལྷག་པར་དུ་བོད་དང་ཤིན་ཅང་ནང་གི་གྲངས་ཉུང་མི་རིགས་ཚོར་རྒྱ་ནག་གི་གཉན་རིམས་ཀླད་ཀོར་གྱི་སྲིད་ཇུས་དོན་འཁྱོལ་ཡོང་སླད་ཟུར་བཀག་ཏུ་བཅུག་ཡོད་པ་དང་། མི་སེར་མང་པོ་ཟས་བཅད་མེད་པའི་དཀའ་ངལ་སོགས་འཕྲད་ཡོད་པ་དང་། དངོས་ཡོད་གནས་ཚུལ་སྤྱི་ཚོགས་དྲ་ལམ་སོགས་ཀྱི་ཐོག་ཡོངས་བསྒྲགས་བྱེད་མཁན་ཚོར་རྒྱ་ནག་བདེ་སྲུང་ལས་ཁུངས་ཀྱི་ལས་བྱེད་ཚོས་བཀག་ཉར་བྱས་ཡོད་པ་སོགས་གནས་ཚུལ་ཐོན་ཡོད། གཞི་རྩའི་ཉེ་ཆར་སྤྱི་ཟླ་11་ཚེས་1་ཉིན་རྒྱ་ནག་དང་འབྲེལ་བའི་གནས་ཚུལ་སྤེལ་མཁན། China File ཞེས་པའི་གསར་ཁང་གིས་རྒྱ་ནག་གཞུང་གིས་རིམས་ནད་སྔོན་འགོག་གི་ལས་གཞི་སྤེལ་བ་སྤྱི་དང་ལྷག་པར་དུ་གཉན་རིམས་ཀླད་ཀོར་ཞེས་པའི་སྲིད་ཇུས་དེ་རྒྱ་ནག་རྒྱལ་ནང་ཙམ་མ་ཚད་པར་བོད་ཀྱི་རྒྱལ་ས་ལྷ་ས་གཙོས་བོད་ཀྱི་ས་ཁུལ་ཁག་དང་གྲངས་ཉུང་མི་རིགས་ཀྱི་ས་གནས་སུ་ལག་བསྟར་ནན་པོ་བྱས་དང་བྱེད་བཞིན་ཡོད་སྐོར་ཕྱོགས་བསྡོམས་ཀྱི་གནས་ཚུལ་ཞིག་ཀྱང་སྤེལ་ཡོད། རྒྱ་ནག་གཞུང་གིས་ཕྱི་ལོ་2020་ལོར་ཡུལ་དེར་ཏོག་དབྱིབས་རིམས་ནད་ཕོག་མཁན་ཐོག་མར་བྱུང་སྐབས། ལྕགས་ཀྱི་ཁང་པ་ཟུར་འཛུགས་བྱས་ཏེ་རིམས་ནད་ལ་གདོང་ལེན་ཕྲན་བུ་བྱས་ཡོད་པ་དང་། བོད་ནང་ལ་ཆ་མཚོན་ན་རིམས་ནད་ཁྱབ་གདལ་མ་སོང་གོང་ནས་ཟུར་བཀག་གི་སྡོད་ཁང་གསར་རྒྱག་བྱས་ཏེ། རྒྱལ་སྤྱིའི་ཐོག་རྒྱ་ནག་གི་སྔོན་འགོག་ལས་དོན་ཚགས་ཚུད་བྱུང་ཡོད་སྐོར་སོགས་བཤད་ཡོད་ཀྱང་། དོན་དངོས་ཐོག་འདི་ལོའི་ཕྱི་ཟླ་8་པའི་ཚེས་ཤར་ཙམ་ལ་བོད་ནང་རིམས་ནད་ཕོག་མཁན་གྱི་གྲངས་འབོར་ཇེ་མང་དུ་སོང་སྐབས། ས་གནས་མི་མང་རྣམས་ཟུར་བཀག་ཏུ་འཇོག་འགོ་བཙུགས་པ་མ་ཟད། ཟུར་བཀག་ཁང་དེ་ཚོའི་ནང་སྨན་བཅོས་སོགས་ཀྱི་མཐུན་རྐྱེན་སོགས་མེད་པར་མངོན་གསལ་གནང་ཡོད། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཨིན་ཌོ་ནེ་ཤི་ཡར་འདས་པའི་ཉིན་གྲངས་གཉིས་ཀྱི་རིང་འཛམ་གླིང་གི་དཔལ་འབྱོར་ནུས་ལྡན་རྒྱལ་ཁབ་20་ཡི་ཚོགས་འདུ་འཚོགས་སར། དབྱིན་ཇིའི་སྲིད་བློན་གསར་པ་རི་ཤི་སུ་ནག་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དབར་མཇལ་མོལ་གནང་རྒྱུའི་འཆར་གཞི་ཡོད་པ་དེ་ཕྱིར་བཤོལ་བྱས་འདུག། དབྱིན་ཇིའི་སྲིད་བློན་གྱི་མགྲིན་ཚབ་པས་མཇལ་མོལ་ཚོགས་འདུ་འདི་མཛད་རིམ་གྱི་གནད་དོན་གྱི་ཆ་ནས་ཕྱིར་བཤོལ་བྱས་པ་ཡིན་པ་ཧྥ་རན་སི་གསར་སྤེལ་ཁང་ལ་གསུངས་འདུག། འོན་ཀྱང་འདིའི་ཐད་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མའོ་ནིང་གིས་འདིའི་སྐོར་གནས་ཚུལ་ཤོད་རྒྱུ་གང་ཡང་མེད་ཅེས་བརྗོད་ཡོད་པ་རེད། དབྱིན་ཇིའི་སྲིད་བློན་དང་རྒྱ་ནག་གི་སྲིད་འཛིན་དབར་མཇལ་འཕྲད་མི་གནང་བར་ད་བར་ལོ་5་ཙམ་སོང་ཡོད་པ་རེད། དབྱིན་ཇིའི་སྲིད་བློན་འཕོ་འགྱུར་མང་པོ་བྱུང་བའི་རྗེས་རི་ཤི་སུ་ནག་སྲིད་བློན་གྱི་མཛད་ཁུར་བླངས་པའི་རྗེས་སུ། ཁོང་གིས་རྒྱ་ནག་ནི་དབྱིན་ཡུལ་ལ་འགྲོ་ལུགས་དང་སྒྲོམ་གཞིའི་ཐོག་ནས་འགལ་རྐྱེན་དང་ཉེན་ཁ་ཞིག་ཏུ་གྱུར་ཡོད་པ་ངོས་འཛིན་གནང་གི་ཡོད་པ་གསུངས་མ་ཐག་པ་ཡིན་ཞིང་། རྒྱ་ནག་གིས་རིག་གཞུང་ངོ་སྤྲོད་བྱེད་རྒྱུའི་མིང་ཐོག་ནས་དབྱིན་ཇིའི་གཙུག་ལག་སློབ་ཆེན་ཁག་ཏུ་ཁུང་ཙི་བསྟི་གནས་ཞེས་པ་བཙུགས་ཡོད་པ་འདི་དག་གཙང་སེལ་བྱེད་རྒྱུའི་ཐད་ལ་ཁོང་གི་ངོས་ནས་ལངས་ཕྱོགས་མཁྲེགས་པོ་བཟུང་མཁན་ཞིག་ཡིན་པ་རེད། རི་ཀོན་ཆོས་འཁོར་དགོན་གྱི་གོ་སྒྲིག་འོག་ཚེས་12་ཉིན་གཟའ་མཇུག་བོད་ཡིག་སློབ་གྲྭའི་དགེ་རྒན་ཚོར་སིའི་ཤེས་ཡོན་གྱི་སློབ་གསོ་ཐེངས་གསུམ་པ་དེ་གནང་ཡོད་པ་རེད། སུའུ་ཙེར་ལན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། དོ་སྣང་གནང་ཡས་དེ་ངས་དཔེ་གལ་ཆེན་པོ་མཐོང་ཡོད། གང་ཡིན་ཟེར་ན་ང་ནམ་རྒྱུན་ཡང་ད་སུད་སི་མཐོ་རིམ་སློབ་གྲྭ་དགེ་རྒན་སློབ་སྦྱོང་དང་སློབ་གྲྭ་འགོ་ཁྲིད་སློབ་སྦྱོང་ཇི་སྙེད་ཚུལ་སློབ་སྦྱོང་ཁྲིད་ཀྱི་ཡོད། ཁྲིད་ནས་ཁོ་རང་ཚོའི་ངོས་ནས་དཔེ་དོ་སྣང་བྱེད་ཀྱི། སིའི་ཤེས་ཡོན་སློབ་སྦྱོང་གི་བསླབ་གཞི་དེ་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆུང་བྱིས་པའི་དུས་ནས་བྱམས་བརྩེའི་དཔལ་ཡོན་གོང་འཕེལ་གཏོང་ཐབས་ལ་དམིགས་པའི་ལམ་སྟོན་བསླབ་གཞི་ཞིག་ཡིན་ཙང་། ཕྱི་རྒྱལ་གྱི་སློབ་ཕྲུག་དང་དགེ་རྒན་ཁག་ཅིག་གིས་ཐུགས་སྣང་ཞེ་དྲག་གནང་གི་འདུག། དེ་འདྲ་སོང་ཙང་བོད་རིགས་སློབ་ཕྲུག་ཚོར་སློབ་ཁྲིད་གཏིང་ཟབ་པོ་ཡོང་ཐབས་ཀྱི་སླད་སྔོན་ལ་དགེ་རྒན་ཚོར་ཟབ་སྦྱོང་འབུལ་གྱི་ཡོད་ཅེས། མུ་མཐུད་ནས་ད་བོད་ཡིག་རྒན་ལགས་འགན་འཛིན་ཚོ་གིས་དེ་དོ་སྣང་གནང་ནས། ཨ་ནི་ཁོ་རང་ཚོ་རང་ཉམས་མྱོང་བསགས་གནང་ནས། བོད་ཡིག་སློབ་གྲྭ་ཁག་ལ་དེ་འབད་བརྩོན་གནང་བ་རེད་ཤེ་ན། ཨ་ནི་སྤུ་གུ་ཚོ་ལ་དཔེ་ཕན་ཐོགས་ཡོང་། ཨ་ནི་ང་རང་ཚོ་བོད་པ་ཡིན་པའི་ངོས་ནས་དེ་ལ་དོ་སྣང་གནང་ཡས་དེ་ངས་དཔེ་གལ་ཆེན་པོ། སིའི་ཤེས་ཡོན་སློབ་གསོའི་སློབ་ཚན་དེ་བཞིན་བྱམས་བརྩེའི་དཔལ་ཡོན་གོང་འཕེལ་གཏོང་ཐབས་ཀྱི་ཆེད་མི་རིགས་རྒན་གཞོན་ཚང་མར་དགོས་མཁོ་ཡོད་པ་ཞིག་ཡིན་ཙང་། རི་ཀོན་ཆོས་འཁོར་དགོན་ནས་ཛུ་རིག་མཐོ་རིམ་སློབ་གྲྭའི་ནང་ད་མུས་བཞིན་ཟབ་སྦྱོང་འབུལ་རྒྱུ་དེ་གལ་འགངས་ཆེན་པོར་ངོས་འཛིན་ཞུ་གི་ཡོད་ཅེས་འགྲེལ་བརྗོད་གནང་པའི་རྗེས། རམ་འདེགས་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་སློབ་སྤྱི་ཁྱབ་འགན་འཛིན་ཚེ་དབང་མུན་སེལ་ལགས་སུ་དགོངས་ཚུལ་བཀའ་འདྲི་ཞུས་པའི་བཀའ་ལན་དུ། གང་འདི་མདོར་བསྡུ་ན་ང་རང་ཚོ་ལ་ཕན་ཐོགས་ཡ་རེད་འདུག་བ། འགྲོ་སོང་ནི་གལ་ཁུ་བྱུང་མ་རེད། སོ་སོ་ཉིན་གུང་གི་ཞལ་ལག་དོད་དུ་མ་ཕྱིན་པར་ཅི་གང་ཡོད་མ་རེད། འབྱུང་འགྱུར་གཟའ་མཇུག་བོད་ཡིག་སློབ་གྲྭའི་དགེ་རྒན་ཚང་མས་ཐུགས་སྣང་ཆེན་པོའི་སྒོ་ནས་མཉམ་ཞུགས་ཐུབ་ཐབས་ལ་འབད་བརྩོན་དགོས་པའི་སྐུལ་མ་ཀྱང་གནང་གི་འདུག། དེ་བཞིན་ད་ལྟ་དེ་ཟབ་སྦྱོང་གནང་མཁན་དགེ་རྒན་ཁག་ཅིག་ལ་དགོངས་ཚུལ་དང་འབྲེལ་བའི་ཕན་ཐོགས་ཇི་བྱུང་བཀའ་འདྲི་ཞུ་གི་ཡིན། ང་རང་ངོས་ནས་ད་འདི་ལ་ནི་ག་ལབ་དགོས་རེད། ཅིག་ག་ལབ་དགོས་རེད། ཕན་ཡོན་འདྲ་བོ་ཞིག་ག་འདུག་ཟེར་ན། མ་འོངས་པ་ལ་སྤུ་གུ་དེ་ཚོ་ལ་སྤུ་གུ་ད་དེང་དུས་ཀྱི་སྤུ་གུ་དེ་ཚོ་ད་ག་ལབ་དགོས་རེད། སྣ་མིན་སྣ་ཚོགས་ཡོད་སོང་ཙང་གང་ག་གི་ཅིག་བསམ་བློ་བཏང་སྟངས་མ་འདྲ་བ་མ་འདྲ་བ་ཡིན་སོང་ཙང་། འདི་དངོས་གནས་དྲང་གནས་ད་ཅིག་མ་འོངས་པ་ལ་ད་ཅིག་ཞི་བདེ་སྤེལ་ཡག་གི་ད་ཅིག་ག་ལབ་དགོས་རེད། སློབ་སྦྱོང་གི་ཐོག་ནས་ཨ་ནི་ལམ་འདི་ཡག་པོ་ཞིག་མཐོང་སོང་། སློབ་ཚན་ཁྲིད་སྟངས་དང་མ་འདྲ་ཅིག་ག་རེ་མཐོང་སོང་ཟེར་ན། སྤུ་གུ་དེ་ཚོ་ལ་སློབ་ཚན་མར་ཁྲིད་དུས་ཨ་ནི་བྱམས་པ་དང་སྙིང་རྗེའི་ཐོག་ནས་ཨ་ནི་སྤུ་གུ་དེ་ཚོ་ལ་སློབ་གསོ་རྒྱག་སྟངས་དཔེ་མཚོན་ནས་བཤད་པ་ཨ་ནི་སྤུ་གུ་དེ་ཚོ་ལ་མིག་མཐོང་ཡ་ཡོད་པ་དང་སྤུ་གུ་དེ་ཚོས་སོ་སོའི་བློ་རིག་ལ་དཔག་པའི་ཨ་ནི་བསམ་བློ་གཏོང་ཐུབ་ཡ་འོ་དེ་འདྲའི་གི་ནུས་པ་ཅིག་ཡོད་ཅེས་ང་རང་གིས་མཐོང་སོང་། བོད་ཡིག་སློབ་གྲྭ་སྤུ་གུ་ཚོ་ལ་ཡ་ག་རེ་ཟེར་དགོས་རེད། བཟང་སྤྱོད་དང་འབྲེལ་བའི་གི་ནི་སློབ་ཚན་ག་འདྲ་སེ་ཁྲིད་ཀྱི་ཡོད་མེད་སྐོར་ད་དེ་འདྲའི་སེམས་ལ་ཡང་བག་ཆགས་ཡག་པོ་བཞག་སོང་ཟེར་ཞུ་ཡ་ཡིན། ད་བར་རི་ཀོན་ཆོས་འཁོར་དགོན་ནས་སིའི་ཤེས་ཡོན་སློབ་གསོའི་ཟབ་སྦྱོང་ཐེངས་གསུམ་འབུལ་གནང་མཛད་པ་དང་། ད་དུང་སྤྱི་ལོ་2023གྱི་ལོར་ཐེངས་གསུམ་འབུལ་རྒྱུའི་འཆར་གཞི་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཛུ་རིག་ནས་ཞུ་གི་ཡོད། སྐྱབས་རྗེ་ཟི་ལིང་སྟོང་འཁོར་རིན་པོ་ཆེ་མཆོག་གིས་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དུ་སངས་རྒྱས་སྨན་བླའི་སྒྲུབ་མཆོད་དང་དེ་བཞིན་ཆོས་འབྲེལ་བཅས་ཀྱི་མཛད་རིམ་ཁག་བསྐྱངས་ཡོད་ཅིང་། ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་བོད་མི་དང་ཝེད་ནམ་དད་ལྡན་པ་ཚོར་ཉིན་རེའི་མི་ཚེའི་ནང་དུ་ནང་ཆོས་ཉམས་ལེན་བྱེད་ཕྱོགས་དང་། བོད་ཕྲུག་ཚོར་བོད་ཀྱི་སྐད་ཡིག་རྒྱུན་འཛིན་ཐད་ཕ་མ་ཚོས་དོ་སྣང་གནང་ཕྱོགས་ཐད་ལ་ལམ་སྟོན་གནང་ཡོད་པ་རེད། གནས་ཚུལ་རྒྱས་པ་གཡུ་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཁོར་བའི་སྡུག་བསྔལ་དེ་ལ་ཡང་སེམས་པ་རྩེ་རྦད་ཁོ་རང་ཞེན་པ་ལོག་ནས་འཁོར་བའི་སྡུག་བསྔལ་ལས་ཐར་འདོད་ཀྱི་བློ་སྐྱེས་པ་ནང་བཞིན་སེམས་ཅན་གཞན་དེ་གས་དེ་ཡང་འཁོར་བའི་སྡུག་བསྔལ་དེ་ལས་ཐར་ན་ཅི་མ་རུང་བསམ་པའི་བསམ་བློ་བཏང་ཡོང་དུས་ཙ་ནས་སྙིང་རྗེ་ཆེན་པོ་ཟེར་ཡག་གི་བསམ་བློ་དེ་རེད། རེད་བ། དེ་འདྲས་ཀྱི་སྡུག་བསྔལ། སྡུག་བསྔལ་ཟེར་དུས་དཀའ་ངལ་ཟེར་བ་རེད་ད། དཀའ་ངལ་དེ་ལས་ཐར་ན་ཅི་མ་རུང་། ཐར་ན་ཡག་ག་ལ་རེད་བ། ཅི་མ་རུང་ཟེར་ན་ཐར་ན་ཡག་ག་ལ། དེ་འདྲས་ཅིག་ཐར་བ་ངས་བྱེད་ཀྱི་ཡིན་ཟེར་བསམ་དུས་ཙ་ནས། ཐར་ན་ཅི་མ་རུང་ཐར་ན་ཡག་ག་ལ་བསམ་དུས་ཙ་ནས་དེ་ལ་བྲལ་འདོད་ཀྱི་སྙིང་རྗེ་ཆེན་པོ་གསུང་གི་ཡོད་རེད། ཐར་བ་ཅིག་ངས་བྱེད་ཀྱི་ཡིན་ཟེར་དུས་ཙ་ནས་སྐྱོབ་འདོད་ཀྱི་སྙིང་རྗེ་ཆེན་པོ་གསུང་གི་ཡོད་རེད། བྱས་ཙང་བྲལ་འདོད་དང་སྐྱོབ་འདོད་ཀྱི་སྙིང་རྗེ་ཆེན་པོ། དེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་དེ་ཡོང་། ཨ་ནི་སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་བྲལ་བ་ཅིག་ངས་བྱེད་ཀྱིན་མ་བྱེད་ན་ཐབས་མི་འདུག་དེ་བྱས་པ་ལ་ཨ་ནི་ད་ལྟ་ང་རང་ལ་ཡང་གནས་སྟངས་དེ་འདྲ་ཅིག་རེད་ཤག་དེ་ཡིན་དུས་ཙ་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་བྱས་ཙང་མཐར་ཐུག་གི་དམིགས་ཡུལ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་པ་ཡིན་ན་ཡང་དེ་ཐོབ་ཡག་དེ་ང་སངས་རྒྱས་སོང་ན་དེ་རིང་ནས་བཟུང་སྟེ་ང་ཚང་མ་ལ་བཀྲ་ཤིས་བདེ་ལེགས་ད་དེ་རྗེས་མ་མཇལ་ཡོང་ཟེར་ཡ་སྐད་ཆ་དེ་མ་ཡིན་པ། སངས་རྒྱས་ཀྱི་གོ་འཕང་ཐོབ་ནས། ཨ་ནི་ཚུར་སེམས་ཅན་གྱི་དོན་བྱེད་ག་ཡོང་གི། སེམས་ཅན་གྱི་དོན་སྔར་ལས་ལྷག་ག་དང་རྒྱ་ཆེ་བ་བྱེད་ཀྱི་ཡིན་བསམ་པའི་བསམ་བློ་དེ་འདྲའི་ཅིག་ལ་ཡ། ཐེག་ཆེན་གྱི་སྐྱབས་འགྲོ་ཟེར་གྱི་ཡོད་རེད། ཡང་ནང་པ་སངས་རྒྱས་པའི་ཆོས་པ་ཞིག་ཡིན་མིན་ཞེས་པ་དེ་ལྟ་སྤྱོད་གཉིས་ཀྱི་སྒོ་ནས་སྒྲུབ་རྒྱུ་ཡོད་པ་ཞིག་ཡིན་པ་དང་། དེ་ཡང་གཙོ་བོ་སྐྱབས་གནས་དཀོན་མཆོག་གསུམ་ལ་གཡོ་བ་མེད་པའི་ཡིད་བརྟན་དགོས་རྒྱུ་དེ་མེད་དུ་མི་རུང་བ་ཞིག་ཡིན་པའི་སྐོར་བཀའ་གནང་ཡོད་པ་རེད། སྐྱབས་འགྲོའི་གི་དོན་དག་དེ་ག་རེ་ཟེར་ན། སྐྱབས་འགྲོ་ང་ཚོ་རྟག་པར་ཤེས་ཀྱི་ཡོད་རེད་བ། སྐྱབས་སུ་མཆི། སྐྱབས་སུ་མཆི་ཟེར་དོན་དག་དེ་ག་རེ་ཟེར་ན། རེ་ལྟོས་འཆའ་བའི་སེམས་པ་ཟེར་གྱི་ཡོད་རེད། རེ་བ་བརྒྱབ་བྱས་བློས་འཁེལ་བའི་སེམས་ཅིག་ལ་ཡང་སྐྱབས་འགྲོ་ཟེར་གྱི་ཡོད་རེད། བྱས་ཙང་སྐྱབས་འགྲོ་ཟེར་ཡ་དེ་ག་རེ་ཟེར་ན། སྐྱབས་གནས་དཀོན་མཆོག་གསུམ་ལ་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སྐྱོབ་པའི་ནུས་པ། དེ་མ་ཡིན་ན་སོ་སོ་དཔེར་ན་ན་གི་ཡོད་ནའི་ཚ་གི་ཡོད་ནའི་བུ་ལོན་ནང་ཟུག་བསྡད་ཡོད་ནའི་དེ་ནས་མི་དང་མི་བར་གྱི་འབྲེལ་ལམ་ཆད་བསྡད་ཡོད་ན་གང་ལྟར་དཀའ་ངལ་ག་འདྲས་བྱུང་ནའི་དཀའ་ངལ་དེ་ལས་སྐྱོབ་པའི་ནུས་པ་དེ་སྐྱབས་གནས་དཀོན་མཆོག་གསུམ་པོ་ལ་ཡོད་པ་ཡིད་ཆེས་པའི་ཐོག་ནས་དེ་ལ་རྩེ་གཅིག་པའི་རྩེ་གཅིག་པ་ཟེར་དུས་ཙ་ནས་ཡིན་ནའང་མེད་ན་བསམ་ནས་དོགས་པ་ཟ་བསྡད་ཡ་མ་ཡིན་པ་སེམས་པ་རྩེ་གཅིག་པའི་མཐའ་གཅིག་ཏུ་རེ་ལྟོས་འཆའ་བའི་སེམས་པ་ཅིག་ལ་ཡ། བློས་འཁེལ་བའི་སེམས་པ་ཅིག་ལ་ཡ་སྐྱབས་འགྲོ་ཟེར་བ། བྱས་ཙང་དེ་འདྲའི་གི་སྐྱབས་འགྲོ་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། མདོར་ན་མི་ཞིག་གི་རྒྱུན་ལྡན་མི་ཚེའི་ནང་ནང་ཆོས་ཉམས་ལེན་ཞེས་པ་དེ་ནི་མི་དགེ་བ་བཅུ་གང་ཡང་རུང་བ་སྒྲུབ་ཐུབ་པའི་མཚམས་སུ་བློ་བཅོས་ནས་དེ་ལྟ་བུའི་མི་དགེ་བ་འགོག་པ་དེ་ཡིན་པའི་སྐོར་བཀའ་གནང་ཡོད་པ་རེད། ཉིན་རེ་ཉིན་རེའི་འཚོ་བའི་ནང་ལ་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་ག་འདྲས་བླང་དགོས་རེད་ལབ་པ་ཡིན་ན། སྐྱག་རྫུན་བཤད་ཡ། མགོ་སྐོར་བཏང་ཡ། མི་ལ་མ་བིན་བྱེད་ཡ། མི་ལ་གནོད་སྐྱེལ་ཡ་གི་ལས་ཀ་བྱེད་ཡ་གི་གོ་སྐབས་ག་དུས་རག་པ་ཡིན་ནའི། དེ་གོ་སྐབས་དེ་མགོ་ལ་ཐོ་བ་གཞུ་ཡ་བཅོམ་ཡ་དེ། དེ་གོ་སྐབས་དེ་བཅོམ་ཐུབ་ན་ནང་པ་སངས་རྒྱས་པའི་ཆོས་དེ་ཉི་མ་ཉི་མ་ཉམས་ལེན་བྱེད་སྟངས་ད་ག་རང་། རིན་པོ་ཆེ་མཆོག་ནས་ད་རེས་ས་གནས་བོད་མི་རྣམས་ལ་ཆོས་འབྲེལ་དང་ལམ་སྟོན་གནང་བ་བསྟུན་ས་གནས་བོད་མི་རྣམས་ནས་རང་གི་བུ་ཕྲུག་ཚོ་བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་སླད་དུ་དོ་སྣང་ཆེན་པོ་བྱ་དགོས་པའི་བཀའ་གནང་ཡོད་པ་རེད་འདུག། ང་ཚོའི་གི་མི་ཐོག་དེ་ལ་ཡ་ཆོས། བླ་མ། དགེ་འདུན། རེད་བ། ཨ་ནི་ད་ག་ནང་བཞིན་བོད་པའི་ཡུལ་གོམས་གཤིས་ལུགས། ཡུལ་གྱི་གོམས་གཤིས། ཟ་སྐད་འཐུང་སྐད་ཟ་སྟངས་འཐུང་སྟངས་བྱེད་ལུགས་བྱེད་སྟངས་དེ་གས་དེ་ང་ཚོའི་གི་རྩ་ཆེན་པོ་བརྩི་བསྡད་ཡ་གི་རིག་གཞུང་དེ་ལ། ད་ད་ལྟའི་ང་ཚོའི་གི་ད་ག་ཟེར་དགོས་རེད། གཞོན་སྐྱེས་ལོ་15 20 15 16ནང་སླེབས་བསྡད་མཁན་དེ་ཚོ་གི་ང་ཚོའི་ད་ལྟ་བརྩི་བསྡད་པའི་མཐོང་དེ་འགྲིག་འདུག་འགྲིག་མི་འདུག་ དེ་ང་ཚོས་ད་དངོས་པོའི་གནས་ཚུལ་ད་ངས་སྐད་ཆ་ག་ཚོད་སྦ་གསང་མེད་པའི་ཐོག་ནས་ཞུས་པ་ཡིན་ན་ང་ཚོ་ཧ་གོ་ཐུབ་ཡ་ཞིག་འདུག་བ། དེ་ཡིན་དུས་ཙང་ནས་ད་ང་ཚོས་ཤུགས་ཏོག་ཙམ་མ་བརྒྱབ་པ་ཡིན་ན་ང་ཚོའི་མི་ཐོག་དེ་བོད་ཀྱི་ཆོས་དང་རིག་གཞུང་ད་ཆོས་ད་ཨོ་ཙམ་དྲག་ཡིན་འགྲོ། བོད་ཀྱི་རིག་གཞུང་བདག་པོ་རྒྱག་མཁན་ཟེར་ནས་མི་འདུག་བོད་ཀྱི་སྐད་ཡིག་བདག་པོ་རྒྱག་མཁན་ཟེར་ནས་མི་འདུག་བོད་ཀྱི་སྐད་ཡིག་ཐག་ཤར་ར་སྐྱོབ་ཐུབ་མཁན། བོད་ཀྱི་སྐད་དང་ཡི་གེ་ཐག་ཤར་ར་འདོན་ཐུབ་མཁན་དང་སྐྱོབ་ཐུབ་མཁན་གྱི་མི་རབས་མཐའ་མ་དེ་ཆགས་ཡག་གི་ཉེན་ཁ་ཡོད་རེད། དེ་ཡིན་དུས་ཙང་ནས་དེའི་ཐོག་ལ་ད་ཚང་མས་ཐུགས་ཁུར་བཞེས་དགོས་ཡ་གལ་ཆེན་པོ་རེད། ད་རེས་སྐྱབས་རྗེ་ཟི་ལིང་སྟོང་འཁོར་རིན་པོ་ཆེ་མཆོག་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དུ་གཙོ་བོ་སྨན་བླའི་སྒྲུབ་མཆོད་ཆེན་མོའི་ཆེད་དུ་ཕེབས་པ་ཞིག་ཡིན་པ་དང་། ད་རེས་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་སྤྱི་ཁང་དུ་ཆོས་འབྲེལ་གནང་བ་དང་སྟབས་བསྟུན་ཐུགས་སྨོན་ཡང་གནང་ཡོད་པ་རེད་འདུག་རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་དེ་རེད། དབུགས་ཆེན་ནད་ཡམས་RSVཞེས་པ་དེ་དེང་སྐབས་མྱུར་པོའི་ཐོག་ནས་ཨ་མི་རི་ཀའི་ནང་ཁྱབ་གདལ་འགྲོ་བཞིན་ཡོད་པ་དང་། ལྷག་པར་དུ་ནད་ཡམས་དེ་བྱིས་པ་དང་ཕྲུ་གུ་ལོ་ན་ཆུང་བའི་ནང་ཕོག་བདེ་བས། ནད་རྟགས་ཀྱི་དབྱེ་བའི་སྔོན་འགོག་དང་ཛ་དྲག་གི་གཟབ་ནན་ཆེ་བའི་དོ་སྣང་ཇི་ལྟར་དགོས་མིན་སོགས་ཀྱི་སྐོར་ལ། ཨ་མི་རི་ཀའི་ནང་དུ་བཅའ་བཞུགས་སྨན་པ་ཚེ་དབང་དངོས་གྲུབ་ལགས་སུ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་བཅར་འདྲི་ཞུས་པ་ཞིག་གཤམ་ལ་གཟིགས་རོགས་གནང་། བྱིས་པ་ལོ་2འི་འོག་ལ་དེ་ནང་ནས་ཨ་ནི་ག་ཚད་ཆུང་བ་ཡིན་ན་དེ་ག་ཨ་ནི་ཡང་བདུན་ཕྲག་40ཁོག་པ་ནང་ལ་བསྡད་མ་ཐུབ་དེ་མངལ་ནས་སྐྱེ་མགྱོགས། ད་ཡང་ལོ་65ནས་སྒང་ལ་ཡང་ཅིག་གློ་བའི་ན་ཚ་ཡོད་ཆོག་མཆིན་པའི་ན་ཚ་ཡོད་ཆོག་ཁོང་ཚོ་གྲས་མང་ང་དོ་སྣང་བྱེད་དགོས་རེད། འདས་པའི་ལོ་2ལྷག་རིང་རྒྱལ་སྤྱིའི་ནང་ཏོག་དབྱིབས་རིམས་ནད་རྐྱེན་པས་མང་ཚོགས་ནས་ཕན་ཚུན་རྒྱང་ཐག་བཞག་པ་དང་ཁ་རས་གྱོན་པ་སོགས་ཀྱི་གནས་སྟངས་འོག་ཆམ་སྲིན་རིགས་ཀྱི་ནད་ཡམས་ཁག་ཅིག་ནས་གཡོལ་ཐབས་བྱུང་ཡོད་པ་སྨན་པ་དང་ཚན་རིག་པ་ཚོས་ཡིད་ཆེས་བྱེད་ཀྱི་ཡོད། ཡིན་ན་ཡང་ད་ལྟའི་ཆར་RSVཞེས་པའི་Respiratory Syncytial Virus་ཞེས་པའི་ནད་འབུ་དེ་ཡིས་ནད་ཡམས་མྱུར་པོའི་ཐོག་ཁྱབ་གདལ་འགྲོ་བཞིན་ཡོད་པ་རེད། RSVཟེར་ཡས་དེ་ད་ད་ལྟ་བྷའི་རས་ནད་རིགས་མང་པོ་ཡོད་རེད་བ། དམིགས་བསལ་གྱི་ད་ད་ལྟ་ང་ཚོ་ཏོག་དབྱིབས་COVID-19ཚང་མས་མཁྱེན་གྱི་ཡོད་རེད། དེ་ནང་བཞིན་ལོ་ལྟར་རེ་བཞིན་ད་ལྟ་ཆམ་ཚིག་དེ་ད་བྱིས་པ་དེ་ཕུ་ལུ་ཟེར་ཡས་དེ་ལོ་ལྟར་རེ་བཞིན་ཡོང་གི་ཡོད་རེད། དེ་རིགས་རེད། ད་དེ་འདྲ་བོ་བྷའི་རས་དཔེ་མང་པོ་ཡོད་རེད། དེ་ནང་ནས་ཨ་ནི་RSVདེ་གཅིག་རེད། ཨ་ནི་དེའི་རིགས་ན་ཚ་དེ་ཚོ་མང་ཆེ་གནམ་གྲང་བའི་སྐབས་ལ་ད་དགུན་ཁའི་སྐབས་ལ་ད་སྤྱི་ཡོངས་ནམ་རྒྱུན་ཡིན་ན་ད་དེ་འདྲའི་སྐབས་ལ་མང་ཡོང་གི་ཡོད་རེད། ཨ་མི་རི་ཀའི་མི་ནི་སོ་ར་གཙུག་ལག་སློབ་གྲྭ་ཆེན་མོའི་ནང་སློབ་དཔོན་ལས་རོགས་ཀྱི་ཕྱག་ལས་གནང་བཞིན་པ་ཨེམ་ཆི་ཚེ་དབང་དངོས་གྲུབ་ལགས་ཀྱིས་RSVཞེས་པའི་ནད་ཡམས་དེའི་ནད་རྟགས་རྣམས་གཙོ་བོ་ཆམ་པའི་ནད་རྟགས་དང་གཅིག་མཚུངས་ཡོད་པ་གསུངས་ཀྱི་འདུག་དབུགས་བཏང་མ་ཐུབ་ཡ། ད་བྱིས་པ་ཆུང་ཆུང་བྱས་ན་ཨ་ནི་ཅིག་ཏོག་ཙམ་གཉིད་ཁུག་མཁན་དེ་ད་བཟི་ཐོམ་ཐོམ་ར་ཟེར་བ་རེད། ལེ་ཐར་ཅིག་ཟེར་རེད་བ། དེ་འདྲའི་འདྲ་བོ་དང་ཨ་ནི་མཆུ་ཏོ་ཡོད་ས་ཡང་མཛུ་གུ་ཡོད་ས་དུ་བ་སྔོ་ཐིག་ཐིག་ཆགས་ཡ། ག་ཟེར་ན་ད་གཟུགས་པོ་ནང་གི་ཨ་ནི་ད་ང་ཚོ་ར་ཡིན་ན་ཨོག་སི་ཇན་ཟེར་གི་རེད་བ། སྲོག་འཛིན་རླུང་གི་ཚད་དེ་ད་ཁྲག་ནང་ལ་མ་ཚང་བ་བྱས། གང་ཡིན་ཟེར་ན་ད་རླུང་ནང་ལ་20%དེ་སྲོག་འཛིན་རླུང་དེ་རེད་བ། ཨོག་སི་ཇན། དེ་ནས་ནི་གློ་བ་ནས་ཁྲག་ནང་ལ་འགྲོ་དགོས་ཀྱི་ཡོད། ད་དེ་དབུགས་ཡག་པོ་བཏང་མ་ཐུབ། ཨ་ནི་གློ་བའི་ནང་ལ་གཉན་ཁ་བརྒྱབ་བྱེད་དུས་ཁ་ལ་ཆུ་བསགས། ད་དེ་ནང་ལ་དེ་བྱེད་དུས་ཨ་ནི་དེ་ཡ་ཨོག་སི་ཇན་དེ་ཡར་ལེན་མ་ཐུབ། ཨ་ནི་གཟུགས་པོ་ནང་ལ་དེ་ཁྲག་ནང་དེ་ཚད་དེ་མ་འདང་བྱས། ཨ་ནི་ཅིག་གཉིད་ཁུག་མཁན་བཟོ་འདྲ་ཅིག་བྱས་ཡ། ཉོབ་ཏོ་བཟོ་འདྲ་ཅིག་བྱས་ཡ། ཞལ་ལག་མ་མཆོད་ཡ། དེ་ནས་ལག་པ་དང་མཆུ་ཏོ་ཡོད་ས་དུ་བ་སྔོན་པོ་ཆགས་ཡ། འོ་དེ་འདྲ་བྱས་རེད་ལགས་འོང་། འོན་ཀྱང་ཁོང་གིས་ནད་ཡམས་དེ་དམིགས་བསལ་གྱིས་བྱིས་པ་དང་དེ་ཡང་བྱིས་པ་ལོ་2ལས་ཆུང་བའི་ནང་ཁྱབ་གདལ་མང་བ་འགྲོ་བཞིན་ཡོད་པ་འགྲེལ་བརྗོད་གནང་སོང་། དམིགས་བསལ་གྱིས་ད་ང་ཚོ་ཨ་མའི་ཁོག་པ་ནང་ལ་ཡིན་ན་ཟླ་བ་9ང་ཚོ་བོད་པའི་ཁ་རྒྱུན་ལ་བཤད་ཡ་ཡོད་རེད་དེ། བདུན་ཕྲག་བརྩིས་ཡོང་དུས་ག་ལ་བདུན་ཕྲག་40བརྩི་གི་རེད། ཨ་ནི་མང་ན་བདུན་ཕྲག་42། ད་དེ་མ་ཚང་ཀྱོག་དམིགས་བསལ་གྱིས་ད་བདུན་ཕྲག་36གི་འོག་དེའི་ནང་ནས་ད་བདུན་ཕྲག་34གི་འོག་ད་དེའི་ནང་ནས་ཡང་མ་བདུན་ཕྲག་32ལས་འོག་དེའི་ནང་ལ་བྱིས་པ་སྐྱེས་ཀྱོག་དེ་འདྲ་ཡོད་ན་ད་དེ་ཚོ་ལ་ན་ཚ་འདི་ད་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད། གང་ཡིན་ཟེར་ན་ཁོང་ཚོ་གི་གློ་བ་དེ་ཚོ་ཡག་པོ་འཚར་ལོངས་ཡག་པོ་བྱུང་མེད་པ་བྱས་ཨ་མའི་ཁོག་པ་ནང་རྒྱུན་རིང་པོ་བསྡད་ཐུབ་ཡོད་མ་རེད་བ། དེ་ཡིན་དུས་ག་ལ་ཨ་ནི་ཁོང་ཚོ་དབུགས་བཏང་མ་ཐུབ་ཡ། ཨ་ནི་སྨན་ཁང་ལ་བསྙལ་དགོས་ཡ། ད་འདས་གྲོངས་འགྲོ་ཡ་གི་ཉེན་ཁ་ཆེ་ཡོད་རེད། གཞི་རྩའིRSVཞེས་པའི་ནད་ཡམས་དེ་ཡིས་ཚེ་སྲོག་ལ་ཉེན་ཁ་དེ་ཙམ་ཡོང་གི་མེད་ན་ཡང་། དུས་ཐོག་ལ་སྨན་བཅོས་བྱེད་མ་ཐུབ་ཚེ་ཉེན་ཁ་ཅན་ཞིག་ཏུ་འགྱུར་སྲིད་པ་རེད་འདུག་ཨེམ་ཆི་ཚེ་དབང་དངོས་གྲུབ་ལགས་ཀྱིས་ད་ལྟའི་ཆར་ནད་ཡམས་དེ་ཡི་ཆེད་སྔོན་འགོག་གི་སྨན་ཁབ་ཞིག་བཟོ་སྐྲུན་བྱས་ཟིན་ཡོད་པ་དང་། དེ་ཡང་ཕྱི་ལོ་2023ལོར་ནས་སྔོན་འགོག་སྨན་ཁབ་དེ་བེད་སྤྱོད་གཏང་འགོ་བཙུགས་ཀྱི་ཡོད་པ་གསུངས་ཀྱི་འདུག་པར་ལེན་ཕྱོགས་སྒྲིག་པ་རྟ་མགྲིན་དབང་ཕྱུག་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་སྡེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པར་གསན་གཟིགས་གནང་རོགས་གནང་། ༸སྐུ་ བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་འདི་ལོ་སྤྱི་ཟླ་3་པ་གི་ཚེས་པ་18་ཀྱི་ཉི་མ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གོང་ས་མཆོག་གིས་སྐྱེས་རབས་ཀྱི་བཀའ་ཆོས་གནང་སྐབས། བོད་ཆོལ་གསུམ་གྱི་ས་ཁོངས་སུ་བོད་མི་རང་གི་བོད་ཡིག་བཟོས་ནས་ས་ཁྱབ་རྡོ་ཁྱབ་ཏུ་འགྲོ་བཞིན་པ་དེ། ཆོས་རྒྱལ་སྲོང་བཙན་སྒམ་པོ་གི་བཀའ་དྲིན་ཡིན་པ་དང་། བོད་ཡིག་གི་ནང་ནང་པའི་ཆོས་བཀའ་འགྱུར་བསྟན་འགྱུར་ལ་སོགས་པ་བརྗོད་བྱ་ཧ་ཅང་བརླིང་པོ་ཡོད་པར་བརྟེན། དུས་ད་ལྟ་ཡིན་ན་ཡང་བོད་ནང་དུ་སངས་རྒྱས་ཀྱི་ཆོས་ས་ཁྱབ་རྡོ་ཁྱབ་ཡིན་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་ཕེབས་ཡོད་གི། ང་ཚོ་བོད་པ་རང་གི་བོད་ཡིག་བཟོས་བྱས། ཨེ་ནི་ང་རང་ཚང་མ་ལོག་གི་དུས་ད་ལྟ་བར་དུ་ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་ཟེར་ནས་འདུག་བྱས་ནས་དབྱངས་དང་གསལ་བྱེད་དེ་ཡི་དེ་ང་རང་ཚོ་བོད་ཆོལ་ཁ་གསུམ་གྱི་ས་ཁུལ་ཡོངས་རྫོགས་ལོག་ལ་གཅིག་གྱུར་བྱས་བྱས་འདུག་སེ་བསྡད་ཀྱི་ཡོད་རེད། དེ་ཆོས་རྒྱལ་སྲོང་བཙན་སྒམ་པོས་དེར་ད་མཛད་གཞིར་ད་གཞན་མི་རྒྱ་བཟའ་དང་འཁྲུངས་ས་སྐྱོན། རྒྱ་ནག་གོང་མ་དང་དམིགས་བསལ་གྱི་ད་འབྲེལ་བ་ཡོད་རེད། རེད་དེ་ཡིན་ནའི་སོ་སོ་བོད་ཡིག་སོ་སོ་རང་གི་ཡི་གེ་བཟོས་བྱས། མི་རྒྱ་བཟའ་མཉམ་དུ་ལ་ཡ་འཁྲུངས་ས་སྐྱོན་བྱས། རྒྱ་མིའི་ཁ་ལག་ཕལ་ཆེར་བཞེས་ཡོད་རེད། ཏན་ཏན་རྒྱ་མིའི་ཁ་ལག་ཞིམ་པོ་དེ་ཚོ་སྤྲད་དེ། རེད་དེ་ཡིན་ནའི་ཡི་གེ་དེ་བོད་པ་རང་གི་ཡི་གེ་ཞིག་དགོས་འདུག་ག་ཟེར་ནས་དེ་གྱོང་པོ་ཞེ་དྲག་རེད་ཤག་བྱས་ནས་ད། དེ་ནས་དུས་རབས་8་པའི་ཁ་ཐུག་ལ་ཡ། ཨེ་ནི། ད་ང་རང་ཚོ་བོད་ཡིག་ཅིག་ཡོད་རེད་ད། ད་འདིའི་ཐོག་ནས་སངས་རྒྱས་ཀྱི་ཆོས། ད་དངོས་གནས་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་ནས་གསུངས་པ་ནང་བཞིན་གྱི་གང་ལྟར་དེ་འདྲས་ཀྱི་ད་སངས་རྒྱས་ཀྱི་གཞུང་གླིང་བུ་འདི་ད་བོད་ཡིག་ནང་ལ་བསྒྱུར་དགོས་འདུག་ཟེར་ནས། བཙན་པོ་ཁྲི་སྲོང་ལྡེ་བཙན་དུས་རབས་8་པའི་ནང་ལ་ཨེ་ནི། བཀའ་འགྱུར་བསྟན་འགྱུར་དེ་ཡི་དེ་ད་གཞི་ནས་ཅིག་བོད་ཡིག་ནང་ལ་ཡ་བསྒྱུར་ཡ་དེ་འདུག་སེ་འགོ་ཚུགས་པ་རེད། ས་དུས་ད་ལྟ་བར་དུ་ང་རང་ཚང་མ་ལོག་གི་བཀའ་འགྱུར་དང་བསྟན་འགྱུར་བྱས་ནས། བཀའ་འགྱུར་པོ་ཏི་100་ཙམ་དང་བསྟན་འགྱུར་པོ་ཏི་200་ལྷག་ཙམ་ཚང་མ་བོད་ཡིག་ནང་ལ་ཡོད་རེད་པ་ད། ཟེར་དེ་ཚོའི་གྲས་སྔར་ཆོས་རྒྱལ་ཚོས་དགོངས་པ་རྒྱ་ཆེན་པོ་བཞེས་བྱས། འཕྲལ་སེལ་གྱི་གནས་ཚུལ་ཙམ་ལ་ཡ་བལྟས་ནས་ཨེ་ནི་སྲིད་ཇུས་ཐག་གཅོད་མེད་པ་བྱས། ཕུགས་རྒྱང་རིང་པོའི་ཆ་ནས་དགོངས་པ་བཞེས་ནས་གནང་འདུག་ག། བྱས་ཙང་གང་ལྟར་ང་རང་ཚོ་ད་བོད་དེ་རིང་ཁ་སང་དུས་ཚོད་དངོས་གནས་བྱས་ན་དཔེ་སངས་རྒྱས་ཀྱི་བསྟན་པ་དཔེ་ཉམས་སྨད་པའི་དུས་ཚོད་ཅིག་རེད་དེ། བོད་གངས་ཅན་གྱི་ལྗོངས་ལ་དཔེ་སངས་རྒྱས་ཀྱི་བསྟན་པ་དེ་དངོས་གནས་དྲང་གནས་ཀྱི་དཔེ་ས་དར་རྡོ་དར་དཔེ་རི་བཙུགས་པ་ནང་བཞིན་ཅིག་གི་ད་ཡོད་བསྡད་པ་ཅིག་ཆགས་བསྡད་འདུག་ག། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།